བཀྲ་ཤིས་བདེ་ལེགས་ཞུ་ཡས་ཚང་མ་ལོ་ལ། ད་ལྟ་ང་ཚོ་ལྡི་ལི་མཐོ་སློབ་ནས་ཕྲུ་གུ་སློབ་ཕྲུག་12་མཉམ་དུ་ལ་ད་ལྟ་2016་ལོའི་འོས་བསྡུ་སྒང་ལ་ཨ་ནི་བསམ་ཚུལ་བསྡུ་ཡས་འདི་རེད། སྤྱིར་བཏང་སྔོན་མ་སློབ་གྲྭ་འདི་རིང་ད་ལངས་ཕྱོགས་སུ་ཞེ་དྲག་ཤ་སྐད་འགོ་ཚུགས་མེད་ར། ཨ་ནི་ད་ད་ལྟ་བར་དུ་སློབ་སྦྱོང་རོགས་བྱས་སློབ་གྲྭ་བརྒྱུད་ད་ད་ལྟ་མཐོ་སློབ་རོགས་སླེབས་རེད། ཨ་ནི་ལངས་ཕྱོགས་སུ་ད་ང་རང་ལངས་ཕྱོགས་ག་འདྲ་ཡིན་ལབ་ན་ད་དབུ་མའི་ལམ་ལ་དེ་རྒྱབ་སྐྱོར་བྱེད་དགོས་ར། སྤྱིར་བཏང་ང་ཚོ་བོད་མི་སུ་འདྲ་ཞིག་ཡིན་ན་དྲི་བ་དྲིས་པ་ཡིན་ན་རང་བཙན་དགོས་ཡ་ལ་རང་བཙན་མི་དགོས་ལབ་མཁན་ཅིག་ད་ཡོད་ཀྱི་མ་རེད་ར། ཚང་མ་རང་བཙན་དགོས་ལབ་མཁན་རེད་མི་རང་བཙན་མི་དགོས་ལབ་མཁན་ཡོད་མ་རེད་ར། ང་རང་བས་རང་བཙན་དགོས་ལབ་ན་ཨ་མ་རང་བཙན་དགོས་རང་བཙན་སུ་ཡིན་ན་རང་བཙན་དགོས་ལབ་ཀྱི་རེད། ང་རང་བས་ད་རང་ཡིན་ན་ཡང་ག་རེ་ལབ་ན་ང་ཚོ་གནས་སྟངས་ལ་དཔག་པའི་སྐབས་ཀྱི་ང་ཚོ་མི་ཞིག་གི་མི་ཚེ་ནང་ཡིན་ན་ཡང་སོ་སོ་དགོས་ང་དགོས་བསམ་ཡ་དེ་ཡིན་མ་རག་པ་ཡིན་ན་ཡོང་སྲིད་ཀྱི་ར། གནས་སྟངས་ལ་དཔག་པའི་ང་ཚོ་རག་མ་རག་ཡོང་སྲིད་ད་གཅིག་པ་རེད་ར། ཨ་ནི་འདི་སྒང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་བགྲེས་པོ་ཕེབས་བསྡད་ཡོད་རེད། དངོས་གནས་རྒྱལ་སྤྱིའི་ཐོག་ལ་ང་ཚོ་ལ་རྒྱབ་སྐྱོར་རག་ད་ཡིན་ན་འདྲ། ད་ལྟའི་ཆ་ལ་ང་ཚོ་བོད་ཀྱི་གནས་སྟངས་འདི་འདི་འདྲའི་ཡག་པོ་གནས་དགོས་ཏེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན་པ་ང་ཚོ་ཚང་མ་ཧ་གོ་གི་ཡོད་རེད། ཧ་གོ་བཞིན་དུ་ཡང་ད་དུང་སྐྱབས་མགོན་རིན་པོ་ཆེ་ལ་ད་མཚན་སྨད་ཟེར་ན་ད་ག་རེ་སྐྱབས་མགོན་རིན་པོ་ཆེ་ལ་སྐྱོན་འཛུགས་བྱེད་ཆོག་གི་ཡོད་རེད། ཡིན་ན་ཡང་སྐྱོན་འཛུགས་བྱེད་དུས་ག་ལ་གཟབ་གཟབ་བྱས་ནས་མ་བྱས་ན་བོད་ནང་ཡིན་ན་འདྲ་ད་ལྟ་བཙན་བྱོལ་ནང་མང་པོ་ཅིག་ཐུག་དངོས་གནས་བློ་སྐྱོ་དགོས་ཡ་དེ་འདྲའི་གནས་སྟངས་དེ་འདྲ་ཡང་ཁ་ཤས་བཟོ་གི་འདུག་ཅེས་གྲོས་ཚོགས་ནང་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་ཁོ་རང་སྒེར་གྱི་ཉ་ད་ཅིག་དགོངས་ཚུལ་ཞིག་ལ་ད་དབུ་མའི་ལམ་རེད། ཡིན་ན་དབུ་མའི་ལམ་ཐག་ཆོད་མཁན་ཞིག་ལ་ད་ང་ཚོ་བོད་པ་གི་མང་གི་ཐག་བཅད་རྒྱུ་ར། ཡིན་ན་སྐབས་ཐོག་དེ་དུས་ཉ་དབུ་མའི་ལམ་ཆ་ཚང་ཞིག་ལ་ཅིག་simple majority ར་དེ་སྒང་ནས་རེད། དེ་མ་གཏོགས་ཅིག་100་ནས་100་ཞིག་ར་དེ་མ་རེད་ད། ཨ་ནི་དེ་གཅིག་བྱས། ཨ་ནི་གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་ཞིག་ར། དེ་ད་མང་པོ་མང་པོ་ཚུར་ང་ཚོ་ཆབ་སྲིད་ཀྱི་སྐད་ཆ་ཞིག་ར་དེ་ན་ད་དེ་ཉ་ལང་ང་ཡོད་མ་རེད་ད། ག་ཅི་ལབ་ན་སྐྱབས་མགོན་ཆེ་བཀའ་སློབ་གནང་གི་འདུག་ཡག་པོ་ཉན་དགོས་རེད་ད། ཡིད་ཆེས་གཅིག་པུ་གི་འགྲིག་གི་མ་རེད། དེ་ཉ་གཅིག་ག་ལ་དད་པ་ཡོད་མེད་ངའི་བླ་མ་ཡིན་མེད་དེ་ག་ནས་སྐད་ཆ་མ་རེད། མི་རིགས་ཀྱི་འཐབ་རྩོད་ར། 2016་གི་སྲིད་སྐྱོང་གི་འོས་ཤོག་དེ་ཨ་ནི་ད་ལྟའི་གི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བླུགས་ཡིན་ཞུ་ཡིན་ར། ཨ་ནི་ད་སྤྱི་བཏང་ནས་ད་ཁོང་གི་ཕྱག་ལས་གནང་ཞུ་མང་པོ་བརྗོད་ར། ཨ་ནི་ང་རང་གི་རྡོག་རྡོག་ཁ་ཤས་ཞུ་བ་ཡིན་ན། དང་པོ་དེ་ལ་ཁོ་རང་གི་སློབ་སྦྱོང་ཐོག་ནས་བཤད་པ་ཡིན་ན་ད་སྔོན་མ་ཁོ་རང་ག་རེ་གསུངས་ལབ་ན་ངེད་ཀྱི་བཙན་བྱོལ་ནང་ལོགས་ལ་ཡ་ད་མཁས་དབང་ཁྲི་གཅིག་སྟོན་གྱི་ལ་གསུངས་ཡོད་ར། ད་ཁོང་ཚོས་ག་ལབ་ལབ་ན་མི་མང་པོ་ཅིག་ག་རེ་འོ་དེ་ལ་ག་རེ་ངོ་ལོག་རྒྱག་པ་ལབ་ན། དམ་སྟོན་གྱི་ལབ་དུས་འདི་བཅས་སྟོན་མ་སོང་ལབ་ར། ཡག་པོ་བསམ་བློ་བཏང་ན་ལོ་ལྔ་ནང་ལོགས་ལ་མཁས་དབང་རྡོག་རྡོག་ལས་རྡོག་ལས་དོན་ལས་ཡོད་མ་ར། ཡིན་ནའི་ཁོང་གིས་མ་རྩ་དེ་བཙུགས་རེད་ཞུ་ཡ་ཡིན་ར། མི་གཞན་པ་དེ་ཚོ་མ་བླུགས་ཡ་ན་ག་རེ་བྱས་ནས་ཀླུ་མཁར་བྱམས་བླུགས་ཀྱི་ཡོད་ལབ་ན་ཨ་ནི། ཀླུ་མཁར་བྱམས་ཀྱི་ལངས་ཕྱོགས་དེ་ནི་མི་གཞན་པ་དང་མ་འདྲ་བ་རེད། ནི་དེ་ཡང་མ་འདྲ་བ་ཅིག་ཡིན་པ་ཙམ་གྱིས་ཅིག་གསར་བ་འདྲ་བོ་ཡིན་པ་ཙམ་གྱིས་ཅིག་ཨ་གསར་འདྲ་བོ་རྣམ་པ་སྒོ་ནས་ངས་བླུགས་ཀྱི་མེད། ནི་ཕྱིར་ཟེར་ན་ང་ཚོ་བོད་པ་སྤྱིར་བཏང་སྤྱི་ཚོགས་ནང་ལ་ཅིག་རང་བཙན་དང་ད་དབུ་མ་ཡིན་ན་རེད། སྒང་ལ་རྩོད་པ་མང་པོ་ཅིག་འགྲོ་བསྡད་ཡོད་རེད། དུ་ལྟ་དུས་རང་བཙན་ངོས་ནས་བསམ་མཁན་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ང་རང་འདྲ་བོ་ཅིག་ཡིན་ན་ནམ་རྒྱུན་ཨ་འདྲའི་ཚུར་བསྡད་མཁན་འདྲ་བོ་ཅིག་ཡིན། སྤྱིར་བཏང་སོ་སོ་བོད་ནས་ཅིག་ཐོན་དེ་འདྲ་ཅིག་དུས་ན། ཨ་ནི་བཙན་བྱོལ་ནང་ལ་ཅིག་སླེབས་དུས་ན་ཚོར་བ་འདྲ་བོ་ནམ་རྒྱུན་ག་རེ་སླེབས་འདུག་ལབ་ན། ཅིག་ད་འདི་ལ་གཞིས་ཆགས་ནས་ཅིག་བསྡད་བསྡད་བྱུང་ནོ་ཅིག་ཨ་ནི་ད་ལྟ་བར་དུ་ད་བཀའ་བློན་ཐེངས་མ་སྤྱིར་བཏང་གི་ཐེངས་མ་གསུམ་སུ་འགྲོ་རེད་བ། འོས་མི་ཁ་ཐུག་གི་དུ་མ་བདམས་ཀྱི་ནི་གསུམ་སུ་འགྲོ་རེད། དེ་ཚུལ་ལ་ཨ་ནི་ད་ང་རང་ཕལ་ཆེར་ལོ་10་ཙམ་བཙན་བྱོལ་ནང་ནས་བསྡད་རེད། ད་ཡིན་ནའང་ད་ཅིག་ཚོར་བ་འདྲ་བོ་ཅིག་ངོ་མ་ཡོད་དུས་ན་སོ་སོ་འདི་ལ་སླེབས་དུས་ཚོར་བ་ཡོད་རྒྱུ་དེ་ཅིག་ཤུགས་ཆེར་འགྲོ་རྒྱུ་ཁ་མ་ལ་ད་ཅིག་ཉམས་རུ་འགྲོ་རྒྱུ་ནོ་སོ་སོ་ད་ཨ་འདྲའི་ནོ་ཅིག་ཆགས་འདུག་དེ་གཙོ་བོ་ག་རེ་ལབ་ན་ཅིག་ང་ཚོའི་ལངས་ཕྱོགས་དེ་སྒང་ལ་ཁྱད་པར་ཞེ་པོ་ཤུགས་ཆེན་པོ་འགྲོ་གི་འདུག་བསམ་གི་འདུག་ངས། ཨ་ནི་ཡིན་ནའི་ད་ད་ལྟ་འདི་ལ་ཡ་ཨ་ནི་ག་ལབ་རེད། བཀའ་བློན་ཁྲི་པའི་གི་ཨ་ནི་ག་རེ་འོས་གཞི་ནང་ལོགས་ལ་ཨ་ནི་འོས་མི་ག་ལབ་རེད་དཔེ་འགྲན་ཟླ་བྲལ་བ་འདུག་ར། ཨ་ནི་དཔེ་ཀོམ་པི་ཊི་ཊིབ་འདུག་ར། ཨ་ནི་ཡིན་དུས་ཙམ་པ་ཨ་ནི་ང་གཅིག་ད་ང་རང་ནམ་རྒྱུན་དབུ་མའི་ལམ་རྩོད་མཁན་ཅིག་ཡིན་ར། ང་རང་བཙན་གཙང་མ་ལ་ཨ་ནི་ཡིད་ཆེས་ཞེ་དྲག་མེད། ང་བོད་ཀྱི་ག་ལབ་བོད་ཀྱི་དཀའ་རྙོག་དེ་ཨ་ནི་རང་བཙན་གཙང་མ་བརྒྱུད་ནས་ཨ་ནི་སེལ་ཐུབ་ཀྱི་རེད་བསམ་གྱི་མི་འདུག་ར། ཨ་ནི་བྱས་ཙང་ཨ་ནི་ང་ག་ལབ་རེད། དབུ་མའི་ལམ་ཐོག་ནས་སེལ་ཐུབ་བསམ་གྱི་འདུག་ར། ཨ་ནི་བྱས་ཙང་ང་བློ་བཟང་སེང་གེ་ཨ་ནི་ཁོ་རང་རྒྱུན་ལྡན་ནས་ཁོ་རང་ཨ་ནི་ག་ལབ་རེད། དབུ་མའི་ལམ་ལ་ཡ་ཨ་ནི་ཆོད་སེམས་བརྟན་པོ་ཡོད་ལབ་གསུང་གི་རེད། ཨ་ནི་ཆོད་སེམས་བརྟན་པོ་ཡོད་རེད་ཡོད་རེད་ལབ་ར། ཨ་ནི་བྱས་ཙང་ང་བློ་བཟང་སེང་གེ་ལ་ཨ་ནི་འོས་འཕེན་ཡོད་ར། ངའི་འོས་ཤོག་དེ་ཨ་ཚོགས་ཀླུ་མཁར་བྱམས་ལ་རྒྱབ་སྐྱོར་བྱས་ཡོད་ལབ་ཤེ་ན་ངའི་སོ་སོའི་འོས་ཤོག་དེ་དཔེ་ཅིག་རིན་ཐང་དང་མ་སོང་ན་དཔེ་ཆུང་ཆུང་རེད་བསམ་གི་འདུག་ང་ཁོ་ག་རེ་བྱས་ནས་རྒྱབ་སྐྱོར་བྱེད་དགོས་ཟེར་ན་ང་ཨ་ཚོགས་ཀླུ་མཁར་བྱམས་ཀྱི་རྒྱབ་ལོགས་ན་ཡོད་རྒྱུ་གི་ཅིག་ལྗིད་ཁོག་ཚ་བོ་དེ་རང་བཙན་ལབ་ཡ་ཞིག་འདུག་ང་དེ་གི་ལྟ་བ་དང་ལངས་ཕྱོགས་དེ་ལ་རྒྱབ་སྐྱོར་བྱེད་དགོས་མ་གཏོགས་གལ་སྲིད་བློ་བཟང་སེང་གེ་གི་རང་བཙན་གི་ལྟ་བ་ཅིག་འཁྱེར་ཡོད་ན་གཅིག་བྱས་ན་ངའི་འོས་ཤོག་བློ་བཟང་སེང་གེ་བླུགས་སྲིད། ཡིན་ན་ལས་ད་ལྟ་ཨ་ཚོགས་ཀླུ་མཁར་བྱམས་ག་དུས་ན་ག་རེ་ལབ་འདུག་ག་སྐུ་ངོ་སྤེན་པ་ཚེ་རིང་དང་སྐུ་ངོ་བཀྲ་ཤིས་དབང་འདུས་དང་ནི་བཀྲ་ཤིས་སྟོབས་རྒྱལ་དང་བློ་བཟང་སེང་གེ་ཚང་མ་ལོ་སྒོག་པ་བཙོང་མཁན་ཡིན་པ་ཡིན་ན་ཚྭ་བཙོང་མཁན་གཅིག་རང་གཅིག་ཡོད་རེད། དེ་ཨ་ཚོགས་ཀླུ་མཁར་བྱམས། ང་ཚོ་བོད་པའི་སྤྱི་ཚོགས་ལ་དེ་དཔེ་ཁུ་སོ་དོག་པོ་ཡོད། དྲང་མོ་བཤད་ན། མིའི་རིན་ཐང་ལ་དེ་ཧ་ལམ་མ་སོང་ན། ཆོས་ལ་དད་པ་ཡོད་མེད་ལ་ཅིག་ཕྱི་བསྟན་བསྡད་རྒྱུ་འདྲ་བོ་ཡོད་རེད། གལ་སྲིད་ནང་ཆོས་དད་པ་མེད་རྒྱུ་འདྲ་བོ་ཅིག་ཡིན་ན་ཕ་ལ་མ་སོང་ན་མི་དེ་ལ་ཅིག་རིན་ཐང་ཞེ་དྲག་མེད་རྒྱུ་འདྲ་བོ། ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་མེད་ན་མི་དེ་ཅིག་ཏག་ཏག་མེད་རྒྱུ་ཅིག་ རྒྱུ་མཚན་དེ་འདྲ་རང་མཐོང་གི་ཡོད་རེད། ངའི་ངོས་ནས་ལྟ་ཡིན་པ་ན་གཞི་རྩའི་ལྟ་སྟངས་དེ་དཔེ་འགྲིག་མི་འདུག་བསམ་གི་འདུག་མིའི་རིན་ཐང་ལབ་ཡ་དེ་ཡིན་གཅིག་མིན་གཅིག་ཆོས་སྒང་ནས་བཤད་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་ཡིད་ཆེས་མི་ཆེས་སྒང་ནས་བཤད་ཡ་གཅིག་མ་རེད། སོང་ཙང་ད་འདི་ཀླུ་མཁར་བྱམས་ལབ་ཡ་འདི་གང་འདྲ་དམིགས་བསལ་གཅིག་འདུག་ལབ་ན། ཁོ་ལྟ་བ་དཔེ་གུ་ཡངས་པོ་གཅིག་འདུག་རྒྱུ་མཚན་ལྟ་གི་འདུག་མ་གཞི་མི་ཡིད་ཆེས་དང་དད་པ་གཅིག་པོ་ལྟ་གི་མི་འདུག་ཨ་ནི། ད་དྲི་བ་དེ་རྡོག་རྡོག་དེ་ནི་སུ་བླུག་ཡ་མིན། ཨ་ནི་དེ་ངས་དང་ཤོས་དེ་སུ་ལ་བླུག་ཡ་མིན་ལབ་པ་ཡིན་ན། ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས་ལ་བླུག་ཡ་མིན་པ་བྱས། རྒྱུ་མཚན་ག་རེ་ལབ་ན། ཨ་ནི་ཁོ་རང་གི་དང་ཤོས་ཆོལ་ཁ་ཁ་ལ་འཁྱེར་བྱས། ཨ་ནི་ཅིག་དབུས་གཙང་གི་ཅིག་ནི་ཅིག་སྐུ་ཚབ་མི་འདུག་ཨ་ནི་དབུས་གཙང་གི་ག་རེ་རྟེན་འབྲེལ་མ་མྱོང་བ་ཆེད་དུ་དེ་འདྲའི་འདྲ་བོ་བྱས་བྱས་ཆོལ་ཁ་ཁ་ལ་འཁྱེར་བྱས། ཨ་ནི་སོ་སོ་ལ་འོས་ཤོག་རག་ཡ་འདྲ་བོ་དེ་འདྲའི་འདྲ་བོ་གི་ཆབ་སྲིད་འདྲ་བོ་བརྩི་གི་ཡོད་པ་གི་ཅིག་དེ་འདྲའི་འདྲ་བོ་སོ་སོ་གི་ཚོར་བ་བྱུང་སོང་། དེ་མིན་པ་བྱས། བཀྲ་ཤིས་དབང་འདུས་ལགས་རོ་ཆ་བཞག་ན། ཨ་ནི་ཁ་ལོ་ར་ཁོ་རང་གི་མེ་ནི་ཕེ་སི་ཊོ་ནང་ལ་ཨ་ནི་གཞིས་ཆགས་ཚོ་ད་ཁོང་གི་ད་ལྟ་ཕེ་ཌེ་རེ་ཤན་ནང་ད་ལྟ་གཞིས་ཆགས་སྲ་བརྟན་ཡོང་བ་ཞུ་དེ་འདྲའི་མང་པོ་ཁ་ལོ་ད་ཁོང་གི་འགན་འཁྱེར་ནས་བསྡད་ཡོད་ར། འདི་ལས་ད་ཁོང་གི་ཁ་ལོ་བྱས་རྗེས་མང་པོ་ཅིག་ད་འདུག་ར། ཡིན་ནའི་ད་བསྔགས་བརྗོད་ཡོད་ར། ཡིན་ན་ཡང་ད་ད་ལྟ་ང་ཚོ་ཁ་ལོ་ད་ལྟ་གི་ཆབ་སྲིད་ཀྱི་གནས་སྟངས་འདི་ང་ཚོ་ཁ་ར་དཔེ་ཉག་ཕྲ་པོ་ཅིག་ར། པོ་ལི་ཊི་ཀལ་གི་ཁ་ལོ་ང་ཚོ་གནས་སྟངས་འདི་དཔེ་ཛ་དྲག་ཆེན་པོ་ཅིག་ར། དེ་དུས་ང་ཚོ་གཞིས་ཆགས་ཡར་རྒྱས་བཏང་ང་དང་གཞིས་ཆགས་སྲ་བརྟན་ཡོང་ང་ཅིག་དེའི་དཀའ་རྙོག་དེ་སེལ་ཐུབ་སེལ་ཡ་གི་དུས་ཚོད་ཅིག་རེད་བསམ་གྱི་མི་འདུག་ར། ད་ངེད་ཀྱིས་འདི་ལ་ད་ལྟ་ག་རེ་ཀླུ་མཁར་བྱམས་ལ་ག་ཞིག་བླུག་ཡ་མེད་ལབ་པ་ཡིན་ན་ད་ར། ག་ད་ཁོང་ཚོས་ལབ་ཡོད་ད། ཁྱོད་དེ་ཁོ་ཀེམ་པེན་བྱེད་ཡ་ལས་སྐྱུག་གི་ཚིག་དེ་གཅིག་པོ་ཉན་ནས་ཁྱོད་ཁོང་ཚོ་ལ་ཨེ་གེན་སི་བྱས་ཡོད་མ་རེད། ཁོས་ནམ་རྒྱུན་རྩོམ་ག་རེ་ག་རེ་བྲིས་འདུག་ཡུ་ཊུབ་ནང་ག་རེ་ག་རེ་བཏོན་ཡོད་ལྟ་འོ་ལབ་ཡོད་ད་ར། ལྟ་ཡོད། ངས་ཁོའི་རྩོམ་ཀློག་ཡོད། ཁོ་ཡི་ཡུ་ཊུབ་ནང་ལྟ་ཡོད། ཁོ་བ་ཅིག་དེ་ཚོ་ལྟ་ད། ཁོ་ཡི་གོང་ས་མཆོག་ད་ད་སྤྱིར་བཏང་ནས་ང་ཚོ་གོང་ས་མཆོག་ཆབ་སྲིད་ནས་ད་འདི་རྒན་ཡོལ་ཞུས་དེ་ནས་ང་ཚོ་འདི་ཆ་ན་ཡག་པོ་ཡོད་མ་རེད། ནས་ཁོ་ག་ནས་གོང་ས་མཆོག་ད་པཎ་ཆེན་རིན་པོ་ཆེ་དཀྱུས་མ་ལ་ཁོས་ག་རེ་ག་རེ་བཤད་ཡི་འདུག་ཆོས་འདུལ་བ་ཡི་སྐོར་ལ་ཁོས་སྐད་ཆ་ག་རེ་ག་རེ་བཤད་ཡི་འདུག་བོད་གཞུང་གི་སྐོར་ལ་ག་རེ་བཤད། འདི་ཚང་མ་ཉན་པ་ན་རང་སོ་ཁོ་ཡི་བེག་གྲའུན་ཌི་ཚང་མ་ཅིག་ཧ་གོ་འདུག་བསམ་གི་འདུག་ར། ད་དཔེ་བཞག་ན་ཁོས་ག་ལ་ལབ་ན་ར། གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་གཉིས་འདི་ཨོ་པོ་སི་ཊི་རེད་ལབ་ར། སྔོན་མ་ཡི་བོད་གཞུང་ཁ་ཤས་བྱོས་ར་ན། ཨ་ནི་གོང་ས་མཆོག་ཕྱོགས་པ་དེ་ཚོ་ཨ་ནི་ཞྭ་མོ་ནག་པོ་གོན་བྱས་པཎ་ཆེན་རིན་པོ་ཆེ་ལ་ངོ་ལོག་རྒྱག་བཏང་རེད་ལབ། ད་འོ་དེ་བཏང་ཡ་དེ་པུ་རུབ་སྟོན་ག་ཤོག་ལབ་ཙམ་པ་ཁོ་ཁོ་རང་པུ་རུབ་ཡོད་མ་རེད། ནས་ཁོས་ང་ལ་མི་གཅིག་ལབ་སོང་ལབ། མི་གཅིག་ལབ་རྒྱུ་དེ་ང་རྩོམ་པ་པོ་ཡིན་པའི་ཆ་ནས་མི་གཞན་པ་ལབ་པ་ན་ན་ཏག་ཏག་དེ་ཡིན་མི་འདུག་ལབ། ད་དེ་ལབ་སོང་། དེ་འདྲ་དེ་འདྲ་བྱུང་ཤག་ལབ་པུ་རུབ་སྟོན་ཡ་མ་རེད། ན་རྩོམ་ཡིག་ག་ན་ཁོས་འདྲ་བྲིས་ཡོད། མི་བོད་པ་བོད་མི་དེ་ཚོས་ཨ་ནི་ཞྭ་མོ་ནག་པོ་གོན་བྱས་པཎ་ཆེན་རིན་པོ་ཆེ་ལ་ངོ་ལོག་རྒྱག་འགྲོ་ཤག་ལབ། ད་འོ་འདི་ལ་སོགས་པ་ཡོད། རྩོམ་ཡིག་སྒང་ལ་ཕབ་ཐུབ་ཡོད་པ་ཞིག་ལ་དངོས་སུ་བཅར་འདྲི་བྱས་ནས་སྐད་ཆ་དྲིས་ཙམ་པ་ཁོ་ཡོད་ལན་གསལ་པོ་མ་བརྒྱབ་ནས་གནས་ཚུལ་འདི་ནི་མང་པོ་སྤེལ་ཡོད། ད་སུ་ལ་བླུག་ཡ་མིན་ལབ་ཀྱི་ཡོད་རེད། ད་ངས་བློ་བཟང་སེང་གེ་ལ་མཐའ་གཅིག་ཏུ་བླུག་ཡ་མེད་ལབ་ཀྱི་གསལ་བཤད་བྱེད་ཀྱི་ཡོད། ད་ང་རང་འདྲ་བོ་མཚོན་པ་ན་སྤྱིར་བཏང་གི་རྒྱུ་མཚན་མང་པོ་ཡོད། ད་ཚང་མ་ད་སྒང་ནས་མང་པོ་བཤད་ཚར་སོང་། ཡིན་ན་ངའི་རྒྱུ་མཚན་ནི་གཉིས་ཅིག་མཐོང་གི་ཡོད་ར། རྒྱུ་མཚན་དང་པོ་དེ་ད་བློ་བཟང་སེང་གེ་གི་ཁ་སང་བརྙན་ཞིག་གི་ནང་ལ་ཨ་ནི་དཔེ། We Tibetan had never had been a country ལབ་ཅིག་ང་ཚོ་བོད་ལ་དཔེ་དེ་རྒྱལ་ཁབ་ལབ་ཅིག་ནམ་ཡང་ཡོད་མ་མྱོང་བ་མ་རེད་ལབ་ནས་དཔེ་དེ་ཁོ་རང་སྤོབས་པ་ཆེན་པོའི་སྒང་ནས་བཤད་བཞག་ཡ། དེ་ཡང་ཅིག་ནོར་འཁྲུལ་གྱི་སྒང་ནས་བཤད་ཡ་ཙམ་མ་ཡིན་པ་ཅིག་ཡང་ན་གལ་སྲིད་ནོར་འཁྲུལ་ཡིན་པའི་དབང་དུ་བཏང་ན་ད་ལྟ་ཁོ་ཆུ་ཚོད་ཡོད་ཙམ་པ་ལ་ཁར་ལོག་ད་བོད་གཞུང་མང་གཉིས་ཆ་ལ་ཁོ་གི་དགོངས་དག་འདྲ་བོ་བྱེད་ཀྱི་སྐད་ཆ་དེ་ཕྱིར་འཐེན་བྱས་ཡོད་ར། ཡིན་ནའང་དེ་འདྲ་མ་ཡིན་པ་ཅིག་ད་དུང་ཡིན་མདོག་མདོག་བྱས་དཔེ་དེ་ལྷིང་འཇགས་པོ་སྒང་ནས་བསྡད་ཡ་དེ། བོད་མི་རིགས་ལ་ཡོ་བསྲང་བྱེད་དགོས་ཡོད་ན་དེ་ལས་ལྷག་གི་ཡོ་བསྲང་བྱེད་ཡ་གི་རྣམ་པ་ད་ཤུགས་ཆེན་པོ་ཅིག་གཏོང་ཡ་དེ་ལས་ལྷག་གང་ཡང་ལྷག་མེད་ལ་གཅིག་དེ་ཡིན་ར། གཅིག་དེ་ཨ་ནི་བློ་བཟང་སེང་གེ་གི་ད་ལོ་ང་ཚོ་སྲིད་སྐྱོང་གི་བྱ་དགའ་དེ་སྐབས་སུ་བོད་ཡིག་གི་བརྒྱ་ཆ་དེ་དཔེ་དེ་སྐོར་དམའ་འབེབས་བཏང་བྱས་དཔེ་དེ་བོད་ཡིག་གི་བརྒྱ་ཆ་དེ་མེད་པ་ཡིན་ན་འགྲིག་ནོ་དེ་འདྲའི་གི་ལམ་ལུགས་ཅིག་གསར་གཏོད་འདྲ་བོ་ཅིག་སོང་། དེ་ལ་ང་རང་འདྲ་བོ་ཡིན་ན་ཧང་སང་ཡ་གི་བློ་ཕམ་བྱུང་སོང་ར། ང་འདི་སུ་ལ་བླུག་ཡ་མིན་ཟེར་ཡ་ཞིག་འདུག་དེ་སྐུ་ངོ་སྤེན་པ་ཚེ་རིང་དང་བཀྲ་ཤིས་དབང་འདུས་དང་བཀྲ་ཤིས་སྟོབས་རྒྱལ་ཁོ་ཚོས་ད་དཔེ་དེ་ཨ་ལས་ལིས་ནང་འཁོར་མེད་པ་ཅི། ཨ་ནི་རེ་སི་པེག་མཉམ་དུ་ཨ་ནི་ལིས་ནང་འཁོར་མེད་པ་ཅི་ར། ང་ཚོ་རྒྱལ་ཁབ་ཅིག་གི་སྲིད་སྐྱོང་བྱེད་པ་རེད། ད་དེ་བྱས་ཙང་ལིས་ནང་ན་མེད་པ་ཅི། ད་ད་འདི་གི་བློ་བཟང་སེང་གེ་ལ་ག་རེ་བྱས་ནས་བླུག་གི་མེད་ཟེར་ན། ང་རྒྱུ་མཚན་དཔེ་མང་པོ་ཡོད། ད་མང་པོ་བཤད་ན། ཨ་ནི། ཁ་ཤས་ཀྱིས་རྒྱུ་མཚན་ག་རེ་སྒྲུང་དགོས་ཟེར་ན། གོང་ས་མཆོག་ག་དུས་འགྲོ་ན་སི་ཊེ་ཇི་སྒང་ལ་དཔེ་ལག་པ་གི་འཇུས་ནས་འགྲོ་གི་ཡོད་རེད། ཨ་མ་གི་བུ་གི་ཁྲིད་པ་ནང་བཞིན་ཁྲིད་འགྲོ་གི་ཡོད་རེད་ཟེར་ཡ་འདྲ་བོ་དང་། བོད་ནང་ན་ཞི་བ་དེ་འདྲ་གི་གཞས་བཏང་གི་ཡོད་རེད་ཟེར་ཡ་འདྲ་བོ་དང་། ཨེ་འདྲ་འདྲ་བོ་ལབ་དགོས། བོད་ནང་གི་ཞི་བ་དེ་ཚོས་གཞས་བཏང་གི་རེད་ནི། གཞས་བཏང་གི་ཡོད་མ་རེད། དེ་གནད་དོན་གལ་ཆེན་པོ་ཞིག་མ་རེད། དེ་བཏང་སྲིད་གི་རེད། བློ་བཟང་སེང་གེ་བློ་བཟང་སེང་གེ་རེད་བ་ནི། ཧར་ཝར་ཌི་ནང་ནས་འདི་སི་ཀོ་ལར་ཤིབ་ཅིག་རག་ཅིག་གཅིག་བྱས་ན་ང་ཚོའི་ནང་ནས་ཡོང་སྲིད་གི་རེད། ང་ཚོའི་གོ་སྐབས་དེ་འདྲ་ཅིག་རག་ན་ཁྱོད་དང་ང་སུ་ཡིན་ན་ཡང་ཧར་ཝར་ཌི་ནང་ནས་ལོ་5་བསྡད་ནས་མར་ཡོང་བ་ཡིན་ན། ཨེ་འདྲའི་ཐག་ཆོད་ཆགས་མ་རེད་ད་ང་ཚོ། ད་དང་པོ་དེ་ར་ངས་འདི་གོང་ལ་ཁོང་ཚོས་གསུངས་སོང་ར། ཀླུ་མཁར་བྱམས་ཀྱི་རྒྱབ་སྐྱོར་རྒྱུ་དེ་གསུངས་སོང་ར། ག་ལ་ན་བློ་བཟང་སེང་གེ་ཧར་ཝར་ཌི་འགྲོ་རེད། མཁས་དབང་ཡིན་མིན་དེ་ད་ཐེ་ཚོམ་རེད་ཤག་ཟེར་ཡ། ད་འདི་འོ་དེ་ཡ་འདི་ཞོར་དེ་འདྲ་དེ་ན་ཡུ་ཊུབ་ནང་དུ་ན་ལྟ་ན་ཡོད་ད། བློ་བཟང་སེང་གེ་ག་ལ་ན་རུ་མོར་སི་ཚོ་ལ་ཡ་འདི་ཨེན་སར་རྒྱག་འདི་ན་ལྟ་ན་ཁྱོད་རང་བློ་བཟང་སེང་གེ་མཁས་དབང་ཡིན་མིན་ད་དེབ་ག་རེ་བཏོན་མིན་ད་ག་རེ་ག་རེ་ཆ་བྱས་པའི་ཚང་མ་ཡོད་ར། ད་དུང་འདི་ལ་ཡིད་མ་ཆེས་ན་ཡུ་ཊུབ་ནང་འགྲོ་ན་ད་བློ་བཟང་སེང་གེ་ཁོ་རང་གི་པྲོ་ཕེ་སར་ཧར་ཝར་ཌི་ནས་ཀྱི་པྲོ་ཕེ་སར་གི་ཁྱོད་རང་ཚོ་ལན་ཚང་མ་རྒྱོབ། ཁོས་ཧར་ཝར་ཌི་ནང་སླེབས་ནས་འདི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 ་བྱས་རེད་ཟེར་ནས་ཚང་མ་ལབ་ཡོད་ར། འདི་ཚང་མ་ལྟ་བ་ཡིན་ན་ཨ་ནི་ཁྱོད་རང་ཚོས་གཞི་ནས་ད་ཡག་པོ་གོ་ཚུལ་ཟེར་མི་འདུག་ཁོ་རང་ཚོ་ནི་ང་ཡང་ཀླུ་མཁར་བྱམས་བླུག་སྙིང་འདོད་མི་ཁ་ཅིག་ནི་ཁོ་རང་དྲང་པོ་བཤད་ན་ད་རང་བཙན་རྩོད་མཁན་ཞིག་ཤག་ཡིན་ནའི་ཁོ་རང་ལ་ཡ་ལངས་ཁོ་རང་ལངས་ཕྱོགས་འདི་རང་བཙན་རྩོད་ཞིག་རེད་འདུག་ར། ཡིན་ནའི་ཁོ་རང་ལ་ད་རྗེས་མ་ད་ཁོ་རང་སྲིད་སྐྱོང་ཆགས་ཡོད་ན་འཆར་གཞི་གང་ཡང་མེད་རྒྱུ་ཞིག་ད་ ཁོ་རང་ཡ་ང་ཚོ་ད་འདི་སྐད་ཆ་བཤད་སླེབས་ར། སྐད་ཆ་བཤད་ད་ང་ཚོ་ཉིན་འདི་འདུག་འཆར་གཞི་མེད་སྐྱོ་བྱས་ཙང་ཨ་ནི་ཁོ་རང་བེད་ད་ད་སྤོ་བ་ང་ཚོ་དང་པོ་སླེབས་དུས་ཁོ་རང་ནས་ཁོ་རང་བརྗོད་གཞི་རོགས་ཅིག་མི་འདུག་ར། བརྗོད་གཞི་ཁ་ལོ་ད་ད་སྐད་ཆ་དེ་རུ་ཡ་ར། ད་ང་བྷས་ནང་ད་ག་རེ་གང་རྡ་རམ་ས་ནས་དགོང་དག་བྷས་ནང་སླེབས་ཡིན་ལ། བྷས་ནང་སླེབས་དུས་བྷས་ཡ་བྷས་ནང་ནམ་རྒྱུན་ནས་འཕྲུལ་མེད་རོ། ད་སྐད་ཆ་ཁ་རོ་སྐད་ཆ་ད་ཆོ་མི་དགོས་ར། ང་ཚོ་ད་སྣང་ཆུང་བཏང་ཤེས་ཀྱི་རོ་ཤེས་ར། ཀླུ་མཁར་བྱམས་ལ་འཆར་གཞི་དང་སྐད་མེད་རྒྱུ་འདྲ་མང་པོ་ཅིག་འགྲེལ་བཤད་བརྒྱབ་ས་དེ་འདྲ་མ་རེད། འཆར་གཞི་ཡོད་རེད། འཆར་གཞི་གཉིས་དང་ངོ་རྒོལ་གཉིས། ལོག་ཡོད་ན་ཡག་པོ་རེད། ཤིང་དེ་ག་རང་རེད། ལོག་མེད་ན་འཆར་གཞི་ཡོད། འཆར་གཞི་ཤི་ཡོད། དེ་ཡང་འགྲེལ་བཤད་རེ་རེ་ཁྱོན་ནས་བརྒྱབ་ཡོད་རེད། ཁོང་ག་དེ་འདྲ་གི་གཉིས་ཀྱི་གློག་བརྙན་འདྲ་ཐུང་ཐུང་བཟོས་ཀྱི་འགྲེལ་བཤད་རྐང་བཙུགས་ཀྱི་ད་ག་རང་ཁོ་གི་འཆར་གཞི་དེ་ཚོ་མར་འགྲེལ་བཤད་བརྒྱབ་ཡོད་རེད། དེ་ཚོ་བལྟས་ན་ཡག་པོ་རེད། དེ་ཚོ་ལ་རྒྱུ་མཚན་ཡོད་རེད། འཆར་གཞི་ལ་ན་ཟམ་པ་ཅིག་རྒྱག་པ་ཡིན་འདྲ་བོ་དེ་འདྲ་འཆར་གཞི་མ་རེད། གཞི་ཆེན་པོ་ནས་སྐད་ཆ་བཤད་ཡོད་རེད། གང་ཟག་ནང་ཚུད་རྒྱུ་ཅིག་བཤད་ཡོད་རེད། མ་ཆུང་ཆུང་ཅིག་འདི་ང་དུ་པ་ཅིག་ཕ་ཕྱོགས་ནས་ཡིག་ཆ་ག་ཅིག་ཁྲིག་ཁྲིག་ཅིག་ང་རོགས་པ་བྱེད་ཀྱིན་ལན་འགྲོ། དེ་ཚོ་བཙོག་པ་སྐད་ཆ་རེད། སྲིད་སྐྱོང་སྐད་ཆ་མ་རེད་དེ་ཚོ། ཨིན་ཇི་མ་ཤེས་ན་ཅིག་མཉམ་འབྲེལ་རྒྱལ་ཚོགས་ནས་ཅིག་མི་སྣ་སྐད་གྲགས་ཆེན་པོ་མཉམ་དུ་སྐད་ཆ་བཤད་མ་ཐུབ་འགྲོ། དེ་འདྲ་འགྲོ་མ་ར། ང་ཚོ་མི་སྒེར་ཅིག་ཡིན་ན་ནི་བོད་དོན་འགྲོ་འགྲེལ་བཤད་རྒྱག་དུས་ད་སོང་རྡ་རམ་ས་ལ་དུ་ཨིན་ཇི་དེ་འདྲ་ཐུག་དུས་ད་ཨིན་ཇི་སྐད་རྒྱག་གོ་ཁེ་གི་ར། ཁོ་ཚོས་བོད་སྐད་ནི་ཤེས་གི་མ་རེད། ང་ཚོ་འདི་མི་རིགས་གཅིག་གི་སྲིད་སྐྱོང་རེད་ད། ཁོ་སྲིད་སྐྱོང་ལ་ཁེལ་སོང་ན་ཁོ་ལངས་ཕྱོགས་བརྟན་པོ་ཅིག་དང་གསལ་བོ་ཅིག་ཡོད་ན་ཁོ་དྲུང་ཡིག་ད་ག་ཚོད་དགོས་དགོས་ཡོད་ར། གོང་ས་མཆོག་ལ་ག་དུས་ཡིན་ན་བོད་ཡིག་ཡག་པོ་སྦྱང་དགོས་རེད་ལབ་ནས་གསུང་གི་ཡོད་རེད། ད་གོང་ས་མཆོག་ལབ་རྒྱུ་དེ་ཁོ་རང་སོ་སོའི་ཁེ་བཟང་ཅིག་ཡོད་ན་གོང་ས་མཆོག་ཁ་ལ་ཁྲིད་ནས་ཡོང་ནས་སོ་སོའི་ཁེ་བཟང་ཅིག་ཡོད། དཔེ་ཆ་བཞག་ན་གོང་ས་མཆོག་གིས་ངས་བོད་ཡིག་མ་ཤེས་དེ་ང་ལ་དགོངས་པ་སྤྲད་ཡོད་རེད་ལ། གོང་ས་མཆོག་དགོངས་པ་ག་དུས་སྤྲད་སོང་སྟེ། ཡིན་ནའི་ཨ་ནི་གོང་ས་མཆོག་གིས་ཀུ་རེ་ཞུས་ནས་ཨ་ནི་དེ་འདྲ་གསུངས་རེད་ཡ། ཁྱེད་རང་ཨ་ནི་ཡིན་ནའི་བོད་ཡིག་སྒང་ལ་སླེབས་དུས་ཙམ་པ་ཨ་ནི་སྤུ་གུ་ཆུང་ཆུང་ཨ་ནི་སྤུ་གུ་ཆུང་ཆུང་གིས་བོད་ཡིག་ལྗགས་ཀློག་སྐྱོར་འགྲོ་འདུག་ནས་གསུངས་རེད་ཡ། ཡིན་ནའི་འདི་ད་གལ་ཡོད་མ་རེད་ནས་གོང་ས་མཆོག་རང་གིས་གསུངས་ཡོད་རེད་ཡ། ཨ་ནི་འོན་ཀྱང་ངས་ཡ་སྲིད་སྐྱོང་ལ་དེ་འདྲའི་ད་འདྲའི་ལབ་ཡ་མ་སོང་། བོད་ཡིག་ཤེས་ངོ་མ་རེད། ཁོ་ཀ་ཁ་ག་ང་མ་ཤེས་ཡ་འདྲ་མ་ར་ད། ཨ་འདྲ་ཆུང་ཆུང་ཆུང་ད་ཡོད་ར། སྐྱོན་ཆུང་ཆུང་ཆུང་ད་ཡོད་ར། ཨ་འདྲ་ད་ལབ་ཡ་མ་རེད་བསམ་གི། ཡིན་ནའི་དམངས་གཙོ་ར་ད་ལབ་ཡ་ཐོབ་ཐང་ར། ང་བི་དགག་པ་རྒྱག་ཡ་ཐོབ་ཐང་རེད་བསམ་གི་འདུག